ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ང་ཚོས་ཀྱི་ somewhere, anywhere, anything, something, nobody, nowhere དེ་གའི་ཚིག་དེ་གའི་གི་དོན་དག་ག་རེ་རེད། བེད་སྤྱོད་ག་འདྲ་བྱེད་དགོས་ཡོད་རེད། དེ་གའི་ཚང་མ་བསྟན་ཡིན། ལྷན་རྒྱས་ཚོ་གིས་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ། འགོ་བཙུགས་ཀྱི་ཡིན། ཨིན་ཊྲོ། ལགས་སོ། ལྷན་རྒྱས་བརྗོད་པ་དེ་གའི་ལ་ལྷན་རྒྱས་ཚོ་ཡིས་གཅིག་གཟིགས་རོགས་བྱེད། དང་པོ། Somebody has broken the window. མི་གཅིག་གིས་སྒེའུ་ཁུང་བཅག་ཤག་གཉིས་པ། She has got something in her mouth. མོའི་གི་ཁ་ནང་ལ་གཅིག་འདུག་གསུམ་པ། Tom lives somewhere near here. ཊོམ་སྡེ་བ་འགྲམ་གྱི་སྡེ་བ་གཅིག་ལ་བསྡད་ཀྱི་ཡོད་རེད། ཟེར་དུས་ཙམ་པོ་ལ་ somebody, something, somewhere དོན་དག་ག་རེ་ཆགས་བསྡད་ཡོད་རེད། Somebody ཟེར་དུས་ཙམ་པོ་ལ་ a person, but we don't know who. མི་གཅིག་གཅིག་གིས་བྱས་ཤག་ཟེར་ནའི་མི་དེ་སུ་ཡིན་པ་ང་ཚོ་གིས་ད་ལྟ་ཧ་གོ་གི་ཡོད་མ་རེད་ད། Something ལབ་དུས་ཅ་ལག་གཅིག་ཡིན་པ་ཡིན་ནའི་ཅ་ལག་ག་རེ་ཡིན་པ་དེ་ང་ཚོ་གིས་ཧ་གོ་གི་ཡོད་མ་རེད་ད། Somewhere ལབ་དུས་ས་ཆ་གཅིག་ལ་ཡིན་ནའི་ས་ཆ་ག་པ་ཡིན་པ་ང་ཚོས་ཧ་གོ་གི་ཡོད་མ་རེད་ད། བྱས་ཙང་ང་ཚོས་ཀྱིས་ somebody has broken the window ལབ་དུས་མི་གཅིག་གིས་སྒེའུ་ཁུང་བཅག་ཤག་ཟེར་ནའི་མི་དེ་སུ་ཡིན་པ་ང་ཚོས་ཀྱིས་ཧ་གོ་གི་ཡོད་མ་རེད། She has got something in her mouth. མོའི་གི་ཁ་ནང་ལ་མོ་ར་གཅིག་འདུག་ལབ་དུས་ཡིན་ནའི་ག་རེ་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་མ་རེད། Tenzin lives somewhere near here. བསྟན་འཛིན་སྡེ་བ་འགྲམ་གཅིག་ལ་བསྡད་ཀྱི་ཡོད་ལབ་དུས་སྡེ་བ་འགྲམ་གཅིག་ལ་བསྡད་ཀྱི་ཡོད་པ་དེ་ཡིན་ན་ཡང་ཏག་ཏག་ག་པ་ལ་བསྡད་ཀྱི་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་མ་རེད། ལགས་སོ་ལྷན་རྒྱས། གལ་སྲིད་ལྷན་རྒྱས་ཚོས་ཀྱིས་ some, any, most, all, no, none ལབ་དེ་གའི་གི་དོན་དག་དང་བེད་སྤྱོད་ག་འདྲ་འདྲ་ཞིག་བྱེད་དགོས་ཡོད་པ་ཞིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་འདི་ཅིག་གཟིགས་པ་ར་བྱས་ན་ཡག་པོ་ཡོད་རེད་ལབ་ཞུ་ཡ་ཡིན་རོ། འདི་གཟིགས་རྒྱུ་ཡིན་པ་ཡིན་ན་ངས་ i card ལ་ལིང་བཞག་གི་ཡིན། ལྷན་རྒྱས་ཚོས་འདི་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ད་ད་ལྟ་ང་ཚོས་ཀྱིས་ some ཁ་ཤས། Any གང་རུང་ཡིན་ཡང་། No གང་ཡང་མེད་པ། དེ་གའི་གི་རྒྱབ་ལོགས་ལ་ body ལབ་ན་མི་གཅིག་གང་ཟག་གཅིག Thing ལབ་ན་ཅ་ལག་གཅིག Where ལབ་ན་ས་ཆ། དེ་གའི་སྦྱར་བ་ར་བྱས་ན་དོན་དག་ག་རེ་ཆགས་ཀྱི་རེད། འདི་མར་ཞིབ་ཕྲ་བྱས་ནས་འགྲོ་གི་ཡིན་ད། ད་དང་པོ་ང་ཚོས་ཀྱིས་ some, any, no གི་རྒྱབ་ལོགས་ལ་ body ལབ་དེ་སྦྱར་གྱི་ཡིན་ད། མི་ལ་གོ་ཡ་འདྲ་བོ་གཅིག Somebody, anybody, nobody. ད་ somebody, anybody, nobody ག་རེ་དང་གཅིག་པ་རེད་ཞུས་པ་ཡིན་ན། Someone, no one, anyone གཅིག་པ་ཆགས་འགྲོ་གི་ཡོད་རེད་ད། Somebody ལབ་དུས་ཙམ་པོ་ལ་མི་གཅིག་ཡིན་པ་ཡིན་ནའི་སུ་ཡིན་པ་ང་ཚོ་ཡིས་ཧ་གོ་གི་ཡོད་མ་རེད་ད། Anybody སུ་ཡིན་ན་ཡང་། Nobody སུ་གང་ཅིག་མ་ཡིན་པ། དེ་འདྲ་འདྲ་བོ་ཆགས་འགྲོ་གི་ཡོད་རེད། བརྗོད་པ་ནང་ཕར་བཤད་པ་ར་བྱས་ན་ somebody ལབ་དེ། ད་ somebody, someone གཅིག་པ་རེད་ལབ་སོང་བ་ར། Somebody. There is someone in the garden or there is somebody in the garden. མེ་ཏོག་ལྡུམ་ར་ནང་ལ་མི་གཅིག་འདུག Anybody ལབ་དེ་ཡིན་ད། Is there anybody in the garden? གར་ཌེན་ནང་ལ་མི་སུ་ཡིན་ན་ཡང་གཅིག་འདུག་གས། There is no one or there is nobody in the garden. གར་ཌེན་གྱི་ནང་ལ་མི་སུ་གང་ཅིག་མི་འདུག་ལབ་དེ་དུས་ང་ཚོ་གིས་ག་རེ་ཆགས་སོང་ད། Some, any, no གི་རྒྱབ་ལོགས་ལ་ body ལབ་ནི་མི་སུ་ཡང་མེད་པ། མི་སུ་འདུག་མི་ཁ་ཤས། མི་སུ་ཡིན་ན་ཡང་འདི་བཟོས་བཞག་ཡོད་རེད་ད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོ་གིས་ some, any, no ལབ་དེ་གི་རྒྱབ་ལོགས་ལ་ thing ལབ་ནི་སྦྱར་བ་ར་བྱས་ན་ག་རེ་ཆགས་ཀྱི་རེད། Something, anything, nothing. Nothing མ་རེད་ད་ར་བ། Nothing ཟེར་དུས་ག་རེ་ཆགས་ཡོད་ལབ་ན། Something ལབ་ན་ཅ་ལག་ག་རེ་ཡིན་པ་ཡིན་ན་ཡང་། ག་རེ་ཡིན་པ་ཡིན་ན་ཡང་ཧ་གོ་གི་ཡོད་མ་རེད་ད། ཅ་ལག་གཅིག་ར་བ། Anything ཅ་ལག་གང་རུང་ཡིན་ན་ཡང་། Nothing ཅ་ལག་གང་ཡང་མ་ཡིན་པ། Alright. ད་འདི་བརྗོད་པ་ནང་ཕར་བཤད་པ་ར་བྱས་ན་དང་པོ་ something ག་རེ་གཅིག་གཅིག་ལབ་སོང་། གཅིག་ལབ་བྱས་ཡོད་རེད་བ། She said something but I didn't understand her. མོས་ཀྱིས་གཅིག་ལབ་སོང་། Something གཅིག་ལབ་སོང་། ཡིན་ནའི་ངས་མོ་མགོ་ཚོས་མ་སོང་། ར། She said something but I didn't understand her. Anything. You can say anything to me. I won't mind. ཁྱེད་རང་གིས་ང་ལ་ག་རེ་ལབ་པ་ར་བྱས་ན་ཡང་འགྲིག་རེད། I won't mind ལབ་དུས་ངས་དེ་སེམས་པ་ལ་བཞག་ཡ་འདྲ་བོ་ཞིག་དང་ཕོག་རྒྱུ་འདྲ་བོ་ཞིག་མ་བྱེད་གོ། གསུམ་པ། Nothing. I have nothing to give you. ང་ཁྱེད་རང་ལ་སྤྲད་ཡ་ལ་ག་རེ་སྐུ་ཅིག་མེད། I have nothing to give you. Alright. འདི་ང་ཚོ་ག་རེ་ཆགས་ལབ་ན། Some, any, no གི་རྒྱབ་ལོགས་ལ་ thing སྦྱར་ནས་ something, anything, nothing གི་དཔེར་བརྗོད་འདུག་སེ་འདྲ་བོ་ཅིག་ཆགས་བསྡད་ཡོད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོས་ཀྱིས་ some, any, no གི་རྒྱབ་ལོགས་དེ་ལ་ where ས་ཆ་སྟོན་ཡ་ཆེད་དུ་ལ་ where ག་པ་ལབ་དེ་སྦྱར་བ་ར་བྱས་ན་ག་རེ་ཆགས་ཀྱི་འདུག་ཞིག་ལྟ་གི་ཡིན་ད་ར་བ། དང་པོ། Somewhere ས་ཆ་གཅིག་ལ། ས་ཆ་ག་པ་ཡིན་པ་ཡིན་ན་ཡང་། Anywhere ས་ཆ་གང་རུང་གཅིག་ལ། Nowhere ས་ཆ་ག་བ་གཅིག་ལ་མ་ཡིན་པ། དང་པོ་ད་somewhere ལབ་དེ་བརྗོད་པ་ནང་ཕར་བཤད་པ་རེད་ཅེ་ན། Tenzin lives somewhere near Dharamsala. བསྟན་འཛིན་རྡ་རམ་ས་ལ་གི་འགྲམ་སྡེ་བ་གཅིག་ལ་བསྡད་ཀྱི་ཡོད་རེད། རྡ་རམ་ས་ལ་གི་འགྲམ་near somewhere, somewhere near Dharamsala ལ་སོ་ར། Exact ཏག་ཏག་ག་པར་བསྡད་ཀྱི་ཡོད་པ་དེ་ང་ཚོས་ཧ་གོ་གི་ཡོད་མ་རེད་ད། གཉིས་པ། Anywhere. Did you go anywhere for your holiday? ཁྱེད་རང་གུང་སེང་ཆེད་དུ་ལ་ཅིག་ས་ཆ་ག་པར་ཅིག་ལ་ཡིན་པ་ཡིན་ན་ཡང་འགྲོ་ཡིན་པས། Anywhere ག་པར་ལ་འགྲོ་ཡིན་པ་ཡིན་ན་ཡང་འགྲོ་ཡིན་པས། དྲི་བ་དྲི་གི་ཡོད་རེད་ད་ར། གསུམ་པ། Nowhere. I don't like this city. There's nowhere to go. ང་རྒྱལ་ས་འདི་དགའ་གི་མི་འདུག་རྒྱལ་ས་འདི་ལ་ས་ཆ་ག་པར་ཅིག་ལ་ཡང་འགྲོ་ས་གང་ཡང་མི་འདུག There's nowhere to go. འགྲོ་ས་གང་ཡང་དགོས་ཀྱི་མི་འདུག་འདི་ང་ཚོ་some, any, no གི་རྒྱབ་ལོགས་ལ་where སྦྱར་ནས་somewhere, anywhere, nowhere ལབ་དེ་བེད་སྤྱོད་འདུག་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་དེ་ནས་ང་ཚོས་ཀྱི་somewhere, anywhere, nobody, somebody ལབ་ཞིག་འདུག་ར། དེ་གའི་ཚིག་དེ་གའི་གི་རྒྱབ་ལོགས་ལ་adjective ཁྱད་ཚིག་བྲིས་ནས་ཡང་སྐད་ཆ་བཤད་སྲོལ་ཅིག་ཡོད་རེད་ད། བརྗོད་པ་དེ་གའི་ལྷན་རྒྱས་ཚོས་ཅིག་གཟིགས་རོགས་བྱེད། རོགས་པ་ཅིག་གིས་ང་ལ་སྐད་ཆ་དྲིས་རེད་ད་ར་བ། What's that letter? ཡི་གེ་དེ་ག་རེ་རེད། ར། ངས་ལན་ག་རེ་རྒྱག་རེད། It's nothing important. དེ་ག་རེ་གལ་ཆེན་པོ་དེ་འདྲ་གང་ཡང་མ་རེད། Important ལབ་དེ་ཁྱད་ཚིག་ཆགས་བསྡད་ཡོད་རེད། ག་རེ་གི་རྒྱབ་ལ་བྲིས་རེད། Nothing ལབ་དེ་རྒྱབ་ལ་བྲིས་རེད་བ། དེ་གལ་ཆེན་པོ་དེ་འདྲ་ག་རེ་དགོས་ཀྱི་མ་རེད། It's nothing important. དཔེར་བརྗོད་གཉིས་པ་དེར་ཅིག་གཟིགས་རོགས་བྱེད། We always go to the same place. Let's go somewhere different. ང་ཚོ་ག་དུས་ནས་ས་ཆ་གཅིག་རང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ག་རེ་བྱེད་དགོས། ད་རིང་ང་ཚོས་ས་ཆ་ཁ་ཁ་ཅིག་ལ་འགྲོ་དགོས། Somewhere ས་ཆ་གཞན་པ་ཅིག་ལ། ས་ཆ་གཅིག་ལ་ལབ་དགོས་རེད་བ། ག་པར་ལ་ཡིན་པ་དེ་ཧ་གོ་གི་ཡོད་མ་རེད་བ། Different ལབ་དེ་ག་རེ་སྟོན་གྱི་ཡོད་རེད། Adjective ཁྱད་ཚིག་དེ་somewhere གི་རྒྱབ་ལོགས་ལ་བྲིས་འདུག་དེ་ག་རེ་སྟོན་གྱི་ཡོད་རེད། ཁ་ཁ་ཅིག་ལ་འགྲོ་དགོས། ད་ལྟ་ང་ཚོ་གི་ས་ཆ་ད་ཁ་ཁ་ཅིག་ལ་འགྲོ་དགོས། གསུམ་པ་དེར་ཅིག་གཟིགས་རོགས་བྱེད། Did you meet anybody interesting at the party? ཁྱེད་རང་གི་ཐུགས་སྤྲོ་དེ་ལ་མི་སྣང་བ་འགྲོ་བོ་དེ་འདྲའི་གང་ཐུག་སོང་ངས། སྣང་བ་འགྲོ་བོ་སུ་ཡིན་པ་ཡིན་ནའི་གང་རུང་ཅིག་ཐུག་སོང་ངས། Anybody ང་ཚོ་གི་ཚིག་འདི་བྱས། Interesting ལབ་དེ་ཁྱད་ཚིག་ཆགས་ཡོད་རེད་བ། Interesting ལབ་དེ་anybody གི་རྗེས་ལ་བྲིས་ནས་ང་ཚོ་གི་འདུག་སེ་བྱས་ནས་ཡང་བྲིས་སྲོལ་ཅིག་ཡོད་རེད། ལགས་སོ་ལྷན་རྒྱས། ད་ང་ཚོའི་ལེ་ཚན་གྱི་ཆ་ཤས་མཐའ་མ་དེ་ལ་སླེབས་ཡོད་རེད། འདི་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། སྦྱོང་ཚན། ངས་ལྷན་རྒྱས་ཚོ་ལ་དེ་ལ་དྲི་བ་གསུམ་དྲི་ཡ་བྱས། ལྷན་རྒྱས་ཚོ་གིས་ལན་འདི་གའི་མཆན་གྱི་སྡེ་ཚན་ནང་ལ་སྐྱོན་རོགས་བྱེད། ད་རིང་ལྷན་རྒྱས་ཚོ་གིས་ད་ལྟ་fill in the blank བར་སྟོང་རྒྱག་ཡ་འདི་ནང་ལ་anything, something, nothing འདི་གསུམ་གང་རུང་ཅིག་རྒྱག་རོགས་བྱེད་ལབ་ནས་ཞུ་ཡ་ཡིན། འདིར་བ་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད། It's dark. I can't see dash. ནག་ཁུང་རེད་ཤག་ངས་གའི་སྐུ་ཅིག་མཐོང་གི་མི་འདུག་ལབ་དེ་ག་རེ་སླེབས་ཀྱི་རེད་ད། I can't see anything, something, nothing ག་རེ་སླེབས་ཀྱི་རེད། ག་རེ་སྐུ་ཅིག་མཐོང་གི་མི་འདུག་ལབ་རེད་བ། I can't see anything. གཉིས་པ་དེ་ལ་ཅིག་གཟིགས་རོགས་བྱེད། Please listen carefully. I need to tell you dash. སྐུ་མཁྱེན་ཡག་པོ་བྱས་ནས་གཟབ་གཟབ་བྱས་ནས་ཉན་རོགས་བྱེད། ང་ཁྱེད་རང་ལ་གཅིག་ལབ་དགོས་ཡོད་ལབ་ཡོད་རེད་བ། ད་གཅིག་ལབ་དགོས་ཡོད་ལབ་དེ་ལ་ག་རེ་སླེབས་ཀྱི་རེད། I need to tell you something. Right? གསུམ་པ་དེ་ལ་ཅིག་གཟིགས་རོགས་བྱེད། What's in the cupboard? ཀ་བར་གྱི་ནང་ལོགས་ལ་ག་རེ་འདུག་ལབ་རེད་བ། ད་ལན་དེ་ག་རེ་རེད། Dash, it's empty. ད་གའི་སྐུ་ཅིག་མི་འདུག་འདི་སྟོང་པ་རེད་ཤག་ལབ་རེད་བ། བྱས་ཙང་dash དེ་ནང་ག་རེ་སླེབས་རེད། Nothing, it's empty ལབ་ནས་ཚར་བ་འདྲ་བོ་ཅིག་ཡིན། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདུག་སེ་བྱས་ནས་ཚར་བ་ཡིན། ད་རིང་གི་སློབ་ཚན་ལྷན་རྒྱས་ཚོ་ལ་ཕན་ཐོགས་པོ་ཐུགས་སྤྲོ་པོ་ཞིག་བྱུང་ཡོད་རེ་བ་བྱེད་ཀྱི་ཡོད། ཕན་ངེད་ལ་subscribe གནང་རྒྱུ་ཡིན་ན་ཡིན་གཅིག་subscribe གནང་རོགས་གནང་། ཨ་ནི་ལྕགས་པོ་བྱས་ནས་བཞུགས་གོ། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་།